མ་འདི་སྙིང་རྗེ་ལ་དངོས་གནས་ཡོད་སྙིང་རྗེ་མོ་འདུག་འདི་ཡང་སྐར་མ་ཁྲི་ཁྲི་ཞིག་གི་འདུག་ལན་གྲོགས་མོ་གཉིས་སྐད་བཤད་འདི་ཤག་ཁོ་རང་གཉིས། ཨོ་འདི་འདི། ཨ་ལེ་ཨ་ད་གི་འདི་ཏག་ཏག་ཡོད་རོ་འདི། ཨ་ཡིན་གི་ཅོ་ཅོ་གིཕ་ཊི་ཨེན་ཌི་གསེར་སི་གོ་གིཕ་ཊི་ཨེན་ཌི་གསེར་གོང་འཕར་དོ་ཡ། འདི་དེ་ཚོ་འདི་སྙིང་རྗེ་པོ་འདུག་ད་འདི། འདི་དེ་ཚོ་ཤ་ལ་དཔེ་སྐྱིད་པོ་འདུག་ད། ཚོན་ཁྲ་འདི་བྱས། ཚོན་ཁྲ་གསུམ་ཀ་སྙིང་རྗེ་པོ་ཤག་ཨ་ལེ་དེ་ཚོན་ཁྲ་འདི་ལ་སྙིང་རྗེ་ཞིག་འདུག་དེ། ང་རང་ཡང་ད་ལྟ་ནང་ལོགས་འདི་ལ་ཨེ་འདྲ་འགྲོ་མཁན་ཤག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་དེ་རིང་ཨ་མ་ང་གཉིས་ཨོ་རེ་པ་ལ་འགྲོ་ཡ་ཡིན། ཨོ་རེ་པ་ལ་འགྲོ། ཨ་ནི་ཨ་མ་དེ་ཇ་མོ་བཟོ་དགོས་ལ་ས། འོ་དེ་བྱས་ཨ་ནི་བཟོས་བཞག་ག་འགྲོ། དེ་ནས་ཡང་སུམ་མདོ་ལ་ཅིག་སྐོར་ར་རྒྱག་འགྲོ་ཡ་ཡིན། ཨ་ནི་ཁ་སང་ད་ཡུན་རིང་པོ་འགྲོ་སུམ་མདོ་ལ་སྐོར་ར་རྒྱག་རག་ས། ད་སུམ་མདོ་ལ་ག་རེ་འདུག་ཅིག་ལྟ་ག་འགྲོ་ཡ་ཡིན་པ། ཤོག་ཨ་མ། ཨ་ལེ་འོ་འདི་ཡོད་ཁ་སང་ཁ་སང་ཉིད་ཀྱི་འདི་རྫོགས་ཆེན་དགོན་པ་ནས་ཡ་ཧི་མ་ལ་ཡ་སི་ཊོར་ནས་འདི་ཉོས་སོང་། ངས་སྦག་སྦག་ལ་བཏང་ཡ་འདི་ཉོས་སོང་ཡ། ཨ་ནི་འདི་བྱས་ནས་ཁ་སང་ངེད་ཀྱི་བརྙན་ཐུང་ནང་སྟོན་རོགས་ཡ། ཨ་ནི་ཨ་བཀྲ་ཤིས་ཀྱི་སྦེ་ལ་ཀུ་པེ་ནས་ཨ་བཀྲ་ཤིས་ཀྱི་གྲོགས་མོ་ཚོ་ཡིན་ར་ཨེ་འདྲ་གསུམ་མངགས་སོང་ལ་ས། ང་ཉོ་ག་འགྲོ་བ་ཡ། གསུམ་ཉོ་ག་འགྲོ་དུས་སྐབས་སུ་ཚང་མ་out of stock ཆགས་ཤག་ཚང་མ་བྲིན་ཚར་སོང་ལ་ས། ད་སྒོ་ནས་ང་ཡོད་ཉི་མ་ལྔ་ཙམ་ནང་སླེབས་ཀྱི་རེད་ལ་ས། ཨ་ནི་ཁ་སང་བརྙན་ཐུང་ནང་ཁྱབ་བསྒྲགས་སྟོན་ར། ཨ་ནི་འོ་དེ་མི་ཉོ་མཁན་སླེབས་སོང་ལ་ས་ཡ། ད་དེ་དངོས་གནས་ཁོ་ར་གོ་ཆོད་པོ་འདུག་དེ་རྒྱུ་ཆ་དང་ཚང་མ་ཡོད་དཔེ་ཡག་པོ་འདུག་ཨ་ནི་འདི་བྲིན་ཚར་ཤག་ཡོད། ཨ་ནི་འོ་དེ་ད་ངས་མངགས་ནས་བཞག་ཡོད། དེ་རྒྱུ་ལ་སླེབས་དུས་སྐབས་སུ་གསུམ་ཉར་རོགས་བྱེད་ཡ་ལ་ཡིན་པ། འོ་དེ་འདི་རེད་ཤག་ཨ་ནི་ད་འགྲོ་ཡིན། ད་ང་ཚོ་ཨོ་རེ་པ་ལ་སླེབས་ས། དེ་ལ་འདི་ད། ང་ཚོ་རུ་དྲེཤ་ནམ་རྒྱུན་ཕྱུ་པ་གསར་པ་དང་དུག་ལོག་གསར་པ་བཙེམ་ན་ཡང་ཁོ་མ་ཡོད་རེད། དེ་ལ་ཡང་བཟོ་བཅོས་རྒྱག་འགྲོ་དང་ཏུ་པེ་དང་ཅིག་ཡ་འདི་ཚོ་དེ་ཡོད། ད་མ་ཁོ་རང་གཉིས་ལ་རེ་རེ་སྤྲད་སོང་ར། ཇ་མ་གཉིས་ཀྱི་དོ། ཁོ་རང་གཉིས་རེ་རེ། ཁོ་ད་ལྟ་གཅིག་བཙེམས་བསྡད་ཤག་ཁོ་ད་ལྟ་གཅིག་བཙེམས་བསྡད་ཤག་ཨ་ནི་ཁོ་རང་གཉིས་གཉིས་ལ་རེ་རེ། वो तो चलता है माँ, बाद में वो टाका मारना पड़ेगा। ཡིན་གྱི་རེད་ད། कब मिलेगा? तुम्हें तो मिलेगा ना। एक घंटा छोड़ के आएगा। हाँ। एक घंटा छोड़ के आओ। ཨ་ལེ་དཔེ་དེ་བཞག་ཡིན་པས། དཔེ་དེ་इसका नाप करना, तो कमर पूरा। थोड़ा कमती नहीं है। कमती नहीं है ལ། ག་རེ། ཕྱུ་པ་ཡ་ངའི་ཕྱུ་པ་རྙིང་པ་དེ་རེད་ཡ། སྔོན་མ་ང་སློབ་གྲྭ་ལ་འགྲོ་དུས་སྐབས་སུ་ཕྱུ་པ་ཡོད་ར། འོ་དེ་ཚོ་ཕྱུ་པ་རྫུན་མ་བཅད་ནས་ནང་ལ་སྡོད་དུས་སྐབས་སུ་ལ་ཇ་མ་བཟོས་ཡ་ཨ་མ། ཕྱུ་པ་གི་ཕྱུ་པ་སྒང་དེ་མར་བཅད་ནས་གཏུབ་ར། ཨ་ནི་མར་བ་དེ་ཇ་མ་བཟོས་ར། ཨ་ནི་ནང་ལ་སྡོད་དུས་རྒྱུན་དུ་གྱོན་རྒྱུན་དུ་ར་ནང་ལ་སྡོད་དུས་གྱོན་ཡག་པོ་འདུག་ཡ། འོ་ད་ཨ་མ་ང་གཉིས་ཨོ་རེ་པ་ལ་ལ་ཇ་མ་བཙེམ་མེ་བཞག་ནས་ད་ལྟ་སུམ་མདོ་གི་དེར་སླེབས་ཡོད། ད་ང་ཚོ་SBI་གི་བེང་ཡོད་ར། འོ་དེ་བྱེད་ས་ཚོང་ཁང་སླེབས་ཡོད་ར། དེ་ནས་མར་བྱེད་ར། ཨ་ནི་ཚོང་ཁང་གཅིག་མ་གཏོགས་སྒོ་ཕྱེ་མི་འདུག་དེ་མ་ཚང་མ་སྒོ་ཕྱེ་ཤག་ད་རིང་ངའི་བེང་ཡོད་མ་རེད་ལ་ས། དེ་ནས་མར་ད་ལས་ད་ཅ་ལག་ཡག་པོ་བསྟན་ཤག་ང་ཚོ་ནང་མི་གི་ལུག་གི་རང་ག་མོ་ཡུ་ཊུབ་ནང་ལྟ་གོ་ར། ཡུ་ཊུབ་ནང་ལྟ་གོ་ར་དེ་ཧ་གོ་ད་དེ། དེ་ཚོ་ད་ཧ་གོ་ད་ད་ཡུ་ཊུབ་དེ་པུ་ར་ཧ་གོ་ད། ཨ་ལེ། ཨ་ཅག་ཅ་ལག་གསར་པ་བཏོན་ཡོད་ཨ་ཅག་ཅ་ལག་གསར་པ་པང་གདན་དང་དེ་བུ་སུང་ཅི་དང་། པང་གདན་དང་ཨ་ལེ་བུ་སུང་ཅི་དེ་ཚོ་གསར་པ་རེད། ཤེས་མ་རེད་ངས་ཅི་ཚང་མ། ལ་ཤེས་མ། ཨ་ལེ། འདི་གོ་ཡ་ཤ་ནི་མེད་རྒྱུ་དེ་རེད། ཨ་ལེ་པང་གདན་དེ་ཚོ་གསར་པ་སླེབས་རྒྱུ་རེད། ཨ་ལེ་ལགས་སོ། ཨོ་ཡ། ཤེས་མ་དེ་བབ་ཆགས་པ་དང་། ག་རེ་ཡག་འདུག་ཨ་ག་ཚོད་གཟི་བརྗིད་ཆེ་འདུག་ཡ། ད་ལས་དེ་1100་རེད། འདི་ལས། ཨ་ནི། དེ་ཚོ་ལ། འདི་གཅིག་པ་འདི་གསུམ་ཆ་གཅིག་པ། འདི་གསུམ་གཅིག་པ་རེད། འདི་གསུམ་གཅིག་པ་རེད། ཕ་གི་དེ་སྒོར་མོ་700་རེད་ཟེར་ཤེས་ཀྱི་རེད། འདི་འདིར་འདུག་ཡོད་ཡོད་རེད་ཡ། འདི་མེད་ད་ཏིག་ཏིག་བྱེད་དེ། ཨ་ལས་འདི་ཡང་སྐར་མ་ཁྲི་ཁྲི་ཞིག་གི་མ་རེད། ནན་པོ་མི་འདུག་མ་གཏོགས་མི་སོ་སོ་དགའ་མོས་སོ་སོ་ཁ་ཤས་དེ་འདྲས་དགོས་ཡོད་རེད་ར་ཡ། ལོ་གཞོན་གཞོན་མང་ཆེ་འདི་དགའ་ར། དེང་སང་དགོང་དག་ལྷག་དཀར་ལ་དགོང་དག་ཤེས་ཐུབ་ར། ཆབ་ཏུ་ཡོད་ཤིག་ཤིག་ཤིག་དེ་སྙིང་རྗེ་པོ་ཡོད་རེད་ཡ། ཨ་མ་ཁོང་ཚོ་ད་ཉི་མ་ཉི་མ་གི་འདི་ར་ཁ་ལོ་རེད། བསམ་བློ་ར། ཨ་ཡ། མི་རྙིང་པ་ར་ལ་ཞིག་བཀའ་དྲིན་ཟེར་ད་ཡ་ང་། མི་རྙིང་པ་ལ་ལ་ར། ཨ་ཡ། ཨ་ལས་ད་པང་གདན་མང་པོ་ཞིག་བསྟན་ཤིག་ལེ། ཨ་ལས་ཡ། ང་དེ་ཚོན་ཁྲ་ཨེ་འདྲས་དེ་ཟེར་འདི་དགའ་བོ་ཡོད་ཁ་ལོ་རེད། ནག་མོ་མོ་དེ་འདྲས་ཡ། ང་ཚོ་ནག་མོ་དགའ། དེ་འདྲས་དགའ་བོ་ཡོད་ད། ཧར་པོ་ཞི་བ་དང་གྱོན་ཐུབ་མི་འདུག་ཡ། རེད་རེད་རེད་རེད། ད་དེ་འདྲས་འདྲ་བོ་དགའ་བོ་ཡོད་དེ། ཀ་ལར་དེ་གཉིས་འབྱོར་ཤག་དེ་གཉིས་འབྱོར། འདི་མང་ཆེ་དེང་སང་ང་རང་སྟེ་ཡ་སྟོ་ཨེ་འདི་དགའ་དོ། འོ་འདི་འདི་དགའ་འདུག་ལ་ཡང་ཚོ་ ཡོད་ཅིག་ཅིག་དེ་སྙིང་ད་ལྗིད་པོ་འདུག་ད་ར། ཡིན་ནའི་ཡང་ང་ཨེ་འདི་གྱོན་ཞེ་དྲག་དགའ་བོ་མེད་ཨ་ཡ། ངས་མི་མང་པོ་གྱོན་གྱོན་མཐོང་སོང་ཡ། དེ་འདི་སྙིང་རྗེ་ལ་མ་ཉི་མ་ཉི་མ་གི་འདི། ཚོས་གཞི་སྤམ་པོ་འདུག་ཀོ་ཧྥི་ཀ་ལར། བཏང་དེ་དཔེ་ཡག་པོ་སླེབས་ཤག་ད་འདི་ཚོ་ཚང་མ་གསར་པ་ཚོས་གཞི་ཡིན་ན། གཞོན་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 ག་ནི་ཨ་ནི་རྒན་གོག་རྒན་གོག་སོ་སོ་ག་ནི་ད་ལོ་རྒན་པ་རྒན་གཞོན་བར་གསུམ་གྱི་ཚང་མ་འདུག་ཚོན་ཁྲ། ད་བོད་སུ་འོན་ཆུ་སླེབས་ད་ཨ་ནི། དེ་ཆེ་ཨ་ལས་དེ་སྙིང་རྗེ་མོ་ཞིག་འདུག་ད། དེ་སྙིང་རྗེ་མོ་ཞིག་འདུག་དེ་ལ་ག་ཚོད་འདུག་1700་ཤག་དེ་སྙིང་རྗེ་མོ་ཞིག་འདུག་ད་དེ་ང་གྱོན་ཅིག་ལྟ་འོ་ད་ཏག་ཏག་ད་སའི་ཛི་ག་རེ་འདུག་ལ་ཞུ་ད། འདི་འོན་ཆུ་འདི་ནང་འགྲོ་སི་ར། ད་འདི་གྱོན་ལྟ་ན་མ་ཤི་ར་ཤེས་ང་། སྔོན་མ་དང་པོ་ར་སའི་ཛི་སི་མོལ་རེད་ད་ར། དེ་ནས་སི་མོལ་གྱོན་ར་དམ་དྲགས་ངེས་འགྲོ་ཞིག་འདུག་མི་ཌི་ཡམ་ཆགས་ད། ད་དེང་སང་མི་ཌི་ཡམ་དང་ལར་ཇི་གཉིས་ཡིན་ར། གང་ཞིག་ག་འདི་ཡིན་མགོ་ཚོས་མི་འདུག་འོ་འདི་ཚོན་ཁྲ་འདི་སྙིང་རྗེ། ཨོ་ཀེ་ལར་ཇི་དམ་དྲགས་རུ་བྱེད་འདུག་ཨོའི། འདི་ལ་ལར་ཇི་ལས་ཆེ་ཡོད་རེད། ལར་ཇི་ལས་ཆེ། ཨ་ལས་མ་ཚད་ང་ད་ལྟ་འདི་གྱོན་ཡོད་ར་འདི་ནང་ལ། ཨོ་རེད་རེད་ཅིག་གྱོན་ཡོད་ར། ཨ་མ་འདི་སྙིང་རྗེ་ལ་དངོས་གནས་ཡོད་སྙིང་རྗེ་མོ་འདུག་འདི་ཚོས་གཞི་འདི་ང་ལ་ལན་པོ་རུ་ཞིག་མཐོང་ངེས་རུ་ཞིག་འདུག་འོ་ཡ། འདི་ལར་ཇི་ལས་ཆེ་ཡོད་མ་ར། ཡིན་འདུག་དམ་གྱི་འདུག་ཁྱོད་རང་དེ་ལ། ཨོ་འདི་ལ་ཡོད། དམ་གྱི་འདུག་ XL་འགྲོ་ཡོད་ན། ང་ནང་ལོགས་འོན་ཆུ་ཅིག་གྱོན་གྱོན་ཡོད་ད་ཡང་། ཏག་ཏག་འགྲོ་རེད་ཤི་དེ་ནི་མ་དམ་གྱི་འདུག་ཨོ་དེ་ནི་མ་དམ་གྱི་འདུག L་རང་རེད་དེ། ཨོ་ཡ་ད། ཨོ་ཡ། ཕྱི་ནང་གི་ཡ་འདི་ཚོ་སའི་ཛི་དེ་ཚོ་ཞེ་དྲག་ཡིད་ཆེས་ཡོད་མ་རེད་ད་ཡ། L་དང་M་འདི་ཚོ་ཡ། ད་ང་འོན་ཆུ་འདི་སྣང་བ་འགྲོ་སོང་ར་ཡ། ཨེ་ནས་ང་འདི་དམ་ཆགས་ཀྱི་འདུག་ར། འདི་འོན་ཆུ་འདི་དམ་ཆགས་ཀྱི་འདུག་ཨ་ནི་གི་གཞན་པ་འདི་ད་འདི་མཇིང་པ་འདྲ་མིན་འདི་ཡོད་ཀྱི་འདི་སྙིང་རྗེ་མོ་མཐོང་སོང་ཡ། འདི་ཉོ་དགོས་བསམ་ས། འདི་གོང་ལ་འདི་ཁ་ས་འདི་ག་རེ། ལར་ཇི་རེད་ཤག་ར། ཡིན་ནའི་ཡང་ང་ལ་ཆེ་དྲགས་ཆུང་དྲགས་ཀྱི་འདུག་ད་དུང་དམ་དྲགས་ཀྱི་འདུག་ད་ང་ག་རེ་ཉོས་ཡིན་ལབ་ན་ཡ། ཨ་ནི་ང་ཌ་བལ་བེཌ་གི་ཅ་དར་ཞིག་ཉོས་ཡིན། ད་འདི་ཉོས་ཡིན་ད་ང་ཚོས། བསྟན་ཆོས་ང་ཡི་ཉལ་སར་བསྟན། དེ་དང་། དེ་དང་འོ་དེ་འདྲ་ཅིག་ཉོས་ཡིན། དེ་ཆེ། ད་དེ་པང་གདན་གསར་པ་མང་ཆེ་སླེབས་ཤག་འོ་ཡ་ཨ་ཅག་ང་འདི་རྩིས་རྒྱག་རོགས་བྱེད། ག་ཚོད་རེད་འདི་ལ། འོ་ཡ། ཨ་མ་འདི་ཉར་རོགས་བྱེད། ག་ཚོད་བཏང་ཤག་ཨོ་ད་ཨ་མ་ང་གཉིས་ད་ལྟ་སུམ་མདོ་གི་ད་ཚོང་ཁང་སྒང་དེ་ལ་སླེབས་ཡོད། ཨ་ནི་ཁ་སང་ང་དེ་རྫོགས་ཆེན་དགོན་པ་གི་ཧི་མ་ལ་ཡ་སི་ཊོར་ལ་འགྲོ་སོང་ཡ། ད་ངའི་གྲོགས་མོ་གི་ནང་མི་ཚོང་ཁང་ཡ་དོ། ང་དེ་ཚོང་ཁང་གཅིག་དེ་ལ་ཡོད་རེད། དེ་ལ་ད་ཁོང་ཨ་མ་དེ་སྡོད་ར། དེ་གྲོགས་མོ་གཉིས་སྐད་བཤད་དེ་ཤག་ཁོ་རང་གཉིས། ཁོ་རང་གཉིས་ཡུན་རིང་པོ་ཅིག་ལ་ཐུག་རེད་ཡ། དགོང་དག་ཐག་པ་ཐུག་གོ་ར་ད། ཁོ་རང་འགྲོ་དུས། སུམ་མདོ་ལ་ད་རེས་ཤིན་ཐུག་ཟེར་ཡ། ཨ་ཡ། ད་དེ་ཚོང་ཁང་གཅིག་དེ་དང་། དེ་ལ་སི་ལམ་པེ་རེད་ཨ་ནི། དེ་པེ་རེད། དེ་ཧང་གོ་པེ་རེད། ནང་ལོགས། ཨ་ལེ། དེ་ཁྱོང་ག་འོ་དེ་དྲང་པོ་འདུག་ཞལ་ལག་དེ་ཁྱོང་། འོ། ཞལ་ལག་དྲང་པོ་འདུག་ཡ། གཞན་པ་ཅ་ལག་ཡིན་དེ་བཀྲམ་བཞག་དང་ཡ། ཨོ། ཨོ་ད་དེ་ད་གི་རྫོགས་ཆེན་དགོན་པ་ལ་ཨ་ནི་ཚོང་ཁང་གསར་པ་སྒོ་ཕྱེ་དང་ཧི་མ་ལ་ཡ་སི་ཊོར། ཚོང་ཁང་གཅིག་དེ་ཡོད་རེད། དེ་ལ་ཨ་མ་དེ་ད། ད་དེ་ལ་ཚང་མ་འདིར་འདུག་ད་ཉེས་ཆད་དང་འདི་དེ་ཚོ་ག་རེ་ནག་པོ་འདུག་ཚོ། ཇེ་ཀེ་ཊི་རེད། ཨ་ལེ། ག་རེ་ད་སོང་སི། ད་དེ་ལ་རྒྱ་གར་ཊུ་རི་སི་ཊི་དཔེ་འོང་ལི་འདུག་ལ་ཉོ་ངེས་ཡ། རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཡ། དཔེ་འོང་ལི་འདུག་ལ་སི་ཡ། ད་དེ་ཚང་མ་སྔོན་ཤ་ཤ། ཨ་ལེ། བཀྲ་ཤིས་བདེ་ལེགས་ཨ་ཅི་ཀ་ཅི། ཨེ་ཕུ་བོལ་གི་ཨ་མ་ལ་རེད་ལ་ཅི། ད་ཇ་ཅིག་གཏོང་། ཇ་བོད་ཇ་ང་ས་ཚེ་རེད། སྒང་ལ་དེ་ཅིན་ཅི་ཨ་ལེ་སྒང་ལ་ཡ་ད་ཅིན་ཅི་འཛིན་སྙིང་རྗེ་དེ། ཁོ་ད་གཡུག་རྐྱང་བྱེད་འདུག་ནི། འདི་དཔེ་ཕན་ཐོགས་པོ་འདུག་ད་འདི་ཡ་ད་མ། ཞལ་ལག་གྲང་ང་ཞིག་ད་ར། ཞལ་ལག་དཔེ་གྲང་མོ་འདུག་ཨ། ང་ཚོ་ཕ་གི་ཞལ་ལག་དེ་ནི་གྲང་ལ་ཡོད་པ་གྲང་ཞིང་། ད་ཉི་མ་ཉོ་རྒྱུ་དང་ཨ་ནི་སྤྲད་རྒྱུ་འདི་ཚང་མ་ད་བེད་ཁོ་ར་ལུག་ལུག་ལང་ལིང་ཤར་གྱོན་རྒྱུ་གཉིས་ཡོད། ད། ཡ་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 ད། ཨ་མ་མོ་རང་གི་སའི་ཛི་ཏག་ཏག་ཉོས་སོང་ར། ང་ཚོ་གྱོན་མི་འདུག་ཨ་མ་མོ་རང་རྐང་པ་གི་ཚད་གཞི་འདི་ཉོས། རྐང་པ་པུ་ར་འདི་པུ་ལ་ལོམ་ལོམ་ལོམ་འགྲོ་འདུག་ང་ནང་ལ་མང་པོ་བསྡད་པ་རེད། ང་རང་གཅིག་པོ་བསྡད་པ་རེད། ಇದು? ಇದು ಕಾರ್ಲಿ, ಇದು ಬೈಕ್ಲಿ, ಇದು bike, bike, bike. ಮನೆ ಮುಂದೆ. ಹಿಂಗೆ? ಮನೆ, ಮನೆ, ಹೌಸ್. ಹೌಸ್. ཨ་ཅེ་ཀ་ན་ར་སྐད་ཆ་ཅིག་ཅིག་ད། Big size. ಇದು ಇದು ದೊಡ್ಡ ಪೆರುಸು. ಇದು ದೊಡ್ಡ ಪೆರುಸು, ಲಾರ್ಜ್ ಸೈಜ್ ದೊಡ್ಡದು. ಇದು 40. இது அதோட பெருசு. ಹೌದು, 40. அவ்வளோ பெருசு. இதுதான் கரெக்டாக இருக்கும். ஆமாம், இதோட இதுக்கு பெருசு ஒன்று இருக்கு. ಇಲ್ಲಡಾ, ಇದು ಹಾಗೆ ಇದು ಸರ್, ಇದು. இது சேம் சைஸ். ಇದು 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 40, 30, 50. ಇದು ಮನೆ ಮುಂದೆ, ಇದು ಕಾರ್, ಇದು ಬೈಕ್. பைக். ཀ་ན་ར་སྐད་ལས་ལ་ཏོ་གེ་རེ་ཡ་ཨ་སི་རེ། ཨོ། ངས་ཀ་ན་ར་སྐད་དེ་ཤེས་ས་ཟེར་བས། ཨ་ལེ། ཨ་ལེ། ཨོ་ཡ་ལགས་སོ། ཨོ་ཡ་མཇལ་ཡོང་། ཡ་ད་ད་རེས་སུམ་མདོ་ལ་སླེབས་ནས་སྐོར་ར་ཅིག་རྒྱག་ཨ་མ་ང་གཉིས་ཡ། ད་འདི་ནས་ཡ་ཅིག་ལྟ་ག་འགྲོ་ཡིན་པ། གར་འགྲོ་ལྟ་ག་འགྲོ། ཨ་མ་གི་སི་ལམ་ཅིག་ཉོས། ད་འགྲོ། མཉམ་འབྲེལ་སྒོ་རྒྱག་དོ། ད་རིང་གཟའ་སྤེན་པ་ཨ་འདིར་དོ་ག་རེ། ད་རིང་མཉམ་འབྲེལ་སྒོ་རྒྱག་ཤག་མཉམ་འབྲེལ་གུང་སེང་རེད་ཤག་ད་དེ་ནས་མ་ཅིག་ལྟ་ག་འགྲོ། ཨ་མ་གར་ལྟ་ཡིན་ད། ད་ང་ཚོ་དེ་ཨ་རུ་ལེཤ་གི་ཚོང་ཁང་ལ་སླེབས་ཡོད། དེ་ནས་ཡ། ཨ་ནི་བུ་སྲུང་ཅན་དེ་ཚོ་གསར་པ་བཏོན་ཡོད་ལ་ཅི་ཅི་ཡོད་ཡ། སྤུ་གུ་གི་དེ་བུ་སྲུང་ཅན་དེ་ཚོ་གསར་པ་བཏོན་ཡོད་ལ་ས། ཨ་འདི་བྱས། གོས་ཐུང་གསར་པ་སླེབས་ལ་ཟེར་འདི་ཡིན་ཟེར་ད། གོས་ཐུང་འདི་ཚོ་གསར་པ་བཏོན་ཡོད་ས། ཨ་མ་ད་ཅ་ལག་ཡི་ཁང་ཞིག་ད། ཅ་ལག་ཡོད་མང་པོ་བཏོན་འདུག་ཅོ་ཅོ་ཡོད། སྐོར་ར་རྒྱག་ན་ཆུ་ཚོད་1་འགོར་ས་རེད་ད། ཨ་ལེ་ཨོ་ཅེ་ཀེ་འདི་འདི་དཔེ་བདེ་བོ་འདུག་ད། ག་ཚོད་ཞིག་འགོར་འདུག་འདི་ལ། འདི་ལ་སྒོར་མོ་350། ཨ་ལེ། ཨ་འདི་ཀོ་ཊ་རའི་གི་འདི་འདྲ་གསར་པ་སླེབས་ཡ། ཨ་ལེ། བུ་མོ་ག་འདི་འདྲ། ཨོ་འདི་འདི། སི་ཏོ་ཧོ་འདུག་སའིཛ་4 XL་5XL་བར་དུ་ཡོད། ཨ་ལེ། 4XL་5XL་དེ། དེ་ཚོ་ད་ལྟ་གསར་པ་ཐོན་རྒྱུ་རེད། གསར་པ་རེད་ད། ཨ་ལེ། ཨོ་འདི་འདི། ད་ལྟ་གུ་ག་ཅིག་ལས་སིགས་པོ་ཀེ་ཊི་མང་པོ་ཞིག་འདི་ད་ལྟ་སུ་ཝེ་ཊི་པེན་ཊི་འདི་གསར་པ་རེད། ཨ་ལེ། སུ་ཝེ་ཊི་པེན་ཊི་གསར་པ་དེ། འདི་ཚང་མ་ཌི་ཛའིན་འདྲ་མི་འདྲ། ཨ་ལེ། ཚོན་ཁྲ་འདྲ་མི་འདྲ། ཨོ་ད་འདི་ཚོ་གསར་པ་ཐོན་རྒྱུ་རེད་ཟེར་ར་ཚང་མ། དེང་སང་ཨེ་འདྲ་རོ་གཞིས་ཆགས་ལ་གྱོན་ར་བདེ་བོ་འདུག་ཡ། སྤུ་གུ་གི་དེ་འོན་ཅུ་གཉིས་ཅུ་འོན་ཅུ་ལས་ཤེས་ཡ། བསྟན་ཤེས་ཡ་ཆེད་དུ་གཅིག་ཉོས་ཡིན་པ་ང་། ཨ་མ་ཚོན་ཁྲ་ཅིག་བདམས་ད་དེ། ཁོ་ལ་ཚོན་ཁྲ་ཞིག་བདམས་ད་ལེ། बैग में डाल दो। ये डाल दो। ལྷག་དཀར་ལ་ནི་གཅིག་འདུག་དེ་ལ། ಬೇಡ। བོད་སོག་མ་རེད་འདི་རེད་དེ། གཡག་ལ་ནི་གཅིག་འདུག་Boyfriend. བོད་སོག་ཡིན་ཅི་ད་ཡོད་རེད་ཁོ་ལ་ཡ། འདི་ད་ཨེ་འདྲ་གྱོན་རེད་ཤི། དཀར་པོ་ད་དྲག་པོ་ཁོ་རང་བཟོས་ཤི་རེད་ཁོས། དེ་ཚོ་ལ་ཅོ་ཅོ་ག་ཚོད་ལེན་པའི་སྤུ་གུ་ཞིག་དེ་ཚོ་ལ། 300་ཡིན་ས། འདི་སྙིང་རྗེ་མོ་འདི་སྔོན་པོ་འདི་སྙིང་རྗེ་མོ་འདི། ཚོན་ཁྲ་ད་ག་རང་ར་ཅོ་ཅོ་ཚང་མ། ཨོ་ཡ། དཀར་པོ་ད་མེད། སྔོན་པོ་འདི་གཉིས་ག་འདི་སྙིང་རྗེ་ད་གཡག་ཅིག་ཡོད་ད་འདི་གཉིས། ཨ་འདི་32་རེད་ཤག་འདི་26་རེད་ཤག 32་འདི་ཆེ། འདི་ཅིག་ཁ་ཤས་ནི་ལྟ་ད་མ། འདི་རེད་ག་འདྲས་རེད་ད་ཅི་ད། 128. འདི་སྒོར་མོ་800། དེ་འདྲ། 1 2 3 4 5. ཨ་ཆུང་དྲགས་དེ། ཨ་ལེ་ཨ་ནི་ད་གི་འདི་ཏག་ཏག་ཡོད་རོ་དེ་32་ཞིག་གི་དེ། ཁོ་ཏོ་ཡང་དང་པོ་རང་ད་ཏག་ཏག་ཡོད་ས་རེད། ཡིན་ན་ཡང་ག་ལེ་ག་ལེ་ཅུང་ཅུང་འགྲོ་ག་ལ། ཨ་ཧོ་ཧོ། འདི་32་འདི་ཏག་ཏག་ཡོད་ད། 32་ཏག་ཏག་བྱས། ཨ་འོ་མ། དེ་ང་རང་ལག་པ་ལ་ཡོད། ང་། ང་འདི་སྙིང་རྗེ་དེ་དེ། དེ་རིང་ངས་ག་འདི་སྙིང་རྗེ་ན་དེ་ད་ནག་མོག་མོག་འགྲོ་རེད་ད་ད་དེ་ག་སར། ཅ་ལག་ཡོད་དེ་ཤི་ཆ། འཚང་ཁ་ཤིག་ཤིག་རེད་འདུག་ད་འཚང་ཁ་ཤིག་ཤིག་ང་གི་ཅོ་ཅོ་གིཕ་ཊི་ཨེན་ཌ་གསེར་སི་གོ་གིཕ་ཊི་ཨེན་ཌ་གསེར་གོང་འཕར་དོ་ཡ། ཁྱོད་དེ་ཁྱོད་ཤེས་མེད། ངས་ཤེས་མེད། འོ་ཡ་ད་ཡིན་ན། སའིཛ་འདི་ལ་HS་བྱས་དོ་དེ། འདུག་འདུག་འདི་ད་ཡག་པོ་འདུག་ཨ་དེ། སྙིང་རྗེ། ཐུགས་རྗེ་གནང་། ཨ་མ་ངའི་གཟུགས་ལག་པ་རྒྱག་པ་རྒྱག་པ་མཐོང་གི་འདུག་ཅོ་ཅོ་རྔན་པ་སྤྲད་ས་རེད། སྤྲད་ས་ཡིན་སྤྲད་ས་ཡིན། འོ་ཡ་ཐུགས་རྗེ་ཆེ། བསྟན་ཆོས་ཡ་ལ་འོན་ཅི་ཞིག་ཨ་མ་ད་རིང་དཔེ་ཀུན་ནང་། ཨོ་འདུག་ཁ་ཚུར་ལ་འདི་ཞིག་བཏགས་ཤག་སྒོར་མོ་10་སྤྲད་ད་མ་ཁོ་ལ། ཡོད། ད་ཀོ་ལེ་ག་ལ་ཁོ་ངོ་ཤེས་མ་ཤེས་པ་ཡོད་མ་རེད་ད། ཁོ་འདིར་ད་སྙིང་རྗེ། ཁོ་དྲང་པོ་དྲང་བཞག་ཞིག་ད་སྤྲད་ཤོག་20་དེ་སྤྲད་ཤོག་དྲང་པོ་དྲང་བཞག་ཞིག་ཁོ་ཡ་སྙིང་རྗེ་གཏོང་ཡ་ཆེད་དུ་སྤྲད་དགོས་ལེ་ཁོ་ཡ། ར། ཁ་ཆེ་བའི་སྐྱ་ཀ་རེད་ག་དུ་ཀྲུ་གི་ཡན་མ་རེད་ག་འོ་དེ། སྟོང་པ་ཅན་ན། ཁོ་དྲང་པོ་དྲང་བཞག་ཞིག་ཡོད་ད་དེ། སྙིང་རྗེ་ཁོ་ཡ། ཉི་མ་ནས་ཡོད་ད། ད་དེ་ཚོང་ང་ཡུ་ཚོང་ང་དེ་ད། དེ་ལ་སྐོར་ར་ཅིག་ཀྱང་། བཀྲ་ཤིས་བདེ་ལེགས་ཅོ་ཅོ། ལགས་སོ། ད་ང་ཚོ་ད་ཡུ་ལེ་ཞིག་གི་ཚོང་ང་སླེབས་ཡིན་པ། ཅོ་ཅོ་ཚོང་ང་། ཨ་ལེ། ཕུ་གུ་ར་འདི་ཚོ། ཕུ་གུ་ཅིག་རེད། ཨ་ལེ་ཨོ་འདི། སྤོར་ཊི་སི་ཀ་ཅིག་འདི་དེ་ཚོ་འདི་སྙིང་རྗེ་པོ་འདུག་ད་དེ་ཁ་ལོ་ཇོ་གིང་འགྲོ་དུས་དང་འདི་ཕུཊ་བོལ་རྩེ་བ་འགྲོ་དུས་དང་ཇིམ་འགྲོ་དུས་དང་ལ་ཅིག་ཨོ་སྤོར་ཊི་སི་ཀ་ཅིག་རེད། ཨ་ལེ་འོ་འདུག་སྤོར་ཊི་སི་ཀ་ཅིག་དེ་ཚོ་ཨོ་རི་ཇི་ནལ་རེད། ཨ་རེད། མ་ལབ་སྤྱི་བཏང་གི་རྒྱ་གར་གྱི་ཨོ་རི་ཇི་ནལ་རེད། རྒྱ་གར་ཁོ་རང་ག་ཅིག་རྒྱ་གར་གྱི་བས། རྒྱ་གར་ཁོ་རང་ག་ཅིག་ཨ་ལེ་ལེ། མེ་ཊི་རི་ཡལ་ཡག་པོ་ཀོ་ལ་བོ་རེ་ཤན་རེད་ཡིན་ད། ཨ་ཧ། རྒྱུ་ཆ་ད་ཉི་མ་ང་དེ་ལ་གཅིག་ཉོས་ཡིན་པ། འོ་དེ་དཔེ་ཡག་པོ་རྒྱུ་ཆ་ཡ། ང་དེ་ཀོར་སེཊ་གཅིག་ཉོས་ཡིན་པ་ཡ། ང་དེ་རྒྱུ་ཆ་ཡག་པོ་མཐོང་སོང་དེ་ལ། ཊེག་སུཊ་འདི་ཊེག་སུཊ། ཨ་ལེ་དེ་ཚོ་བུ་ཡི་རེད་བུ་གི། བུ་ག་ཅིག་རེད་བུ་ག་ ཨ་ལེ་མ་ཚོམ་ད་བུ་ལ་ནས་བུ་མོ་དེང་སང་དེ་གྱོན་ད་འདྲ་བོ་འདྲ་བོ་འདྲ། ཨ་ལེ། ཨ་ལེ་འདི་ཡང་། ལེ་གསེར་རེད་ད་འདི། འདི་ཚོ་ཤ་ལ་དཔེ་སྐྱིད་པོ་འདུག་ད། ཨོ་ཤ་ལ་ཡོད་སྐྱིད་པོ་འདུག་ངའི་ཁྱོ་ག་གི་ཨ་མ་འདི་མ་པུ་ར། ཨ་འདི་ཁྱི་ཡོང་གི་ར། ཨོ་ཤ་ལ་དཔེ་སྐྱིད་པོ་འདུག་ཨོ་ཤ་ལ་དཔེ་འཇམ་པོ་འདུག་གྱོན་ར་ད་ནང་ལ་འདི་གྱོན་འདི། ཨོ་འདི་གསེར་རེད་ད། ཨ་ལེ་ལེ་ལེ། ལགས་སོ། འདི་ཚོ་དངོས་གནས་ཤ་ལ་དཔེ་སྐྱིད་པོ་འདུག་ཡ། འདི་ཚོ། ཨ་ལེ་ཚོན་ཁྲ་སྙིང་རྗེ་ལ་དོ། ཨོ་ཚོན་ཁྲ་འདི་བྱས། ཚོན་ཁྲ་གསུམ་ཀ་སྙིང་རྗེ་པོ་ཤག་ཨ་ཧ། དོ་ཡ་ཧ། ཚོན་ཁྲ་གསུམ་ཀ་སྙིང་རྗེ། ཨ་ལེ་ཨོ། ཨ་འདི་སྙིང་རྗེ་པོ་འདུག་ད་འདི་ལ་ག་ཚོད་རེད་ཅི་ཅོ། འདི་ལ་འདིར་བཤད། འདི་ལ་ 780་ཅིག་བྱས། འདི་ 780་ཟེར། 780་ཟེར། ག་ཚོད་ས། 700། 700། 780། ཨ་ལེ་འདི་སྙིང་རྗེ་མོ་འདུག་ད། འདི་ལ་ཚོན་ཁྲ་ག་རེ་ཡོད་རེད། ཨ་ལེ་དེ་ཚོན་ཁྲ་འདི་ལ་སྙིང་རྗེ་ཞིག་འདུག་དེ། ཨོ། འདི་ང་ཤོང་གི་ཡིན་ན་འདི་གཅིག་ལྟ་ག་ཨ་ལེ། འདི་གཅིག་གྱོན་ལྟ་ག་ང་། ཨ་ལེ། ཊ་རའི་ལབ་ན། ཏིས་ཏིས་རྒྱགས་པ་ཆགས་ར། དེ། དང་པོ་ནས་བཙོང་ཐུབ་ཡོད་རེད། ལྟ་བ་དང་པོ་ནས་ང་གྱོན་ཅིག་ལྟ་ཡིན་པ། གྱོན་ན་ཚོན་ཁྲ་ལྟ་ན་ཏག་ཏག་འདུག་ཨ་མ་ཚོན་ཁྲ་ཡོད་དགའ་སི་ང་ཡོད་དེ། ང་རང་ཡང་ད་ལྟ་ནང་ལོགས་དེ་ལ་ཨེ་འདྲ་འགྲོ་གྱོན་ཤག་ད་འགྲོ་གྱོན་ཤག་ཨ་དེ། ཨ་ལེ་ང་སྙིང་རྗེ་རེད། ད་དེ་གྱོན་ན་སྙིང་རྗེ་མཐོང་དེ། གཙང་མ་འདུག་ཁམས་གཙང་མ་མཐོང་དོ། མི་འདེ། སའིཛ་དེ་འདི་ལ་ཆེ་ཡོད་མ་ར། འདི་ཆེ་ཏག་ཏག་ཡོད་རེད། ཁྱེད་རང་ལ་འདི་ག་ཅིག་ཇོ་གིང་འགྲོ་ཡ་གི་སའིཛ་ཏག་ཏག་འདི་ག་གཟུགས་པོ་ཏག་ཏག་ ཨ་ལེ་ཨོ། སྙིང་རྗེ་དོ། གཟུགས་པོ་ཤེབ་ཏག་ཏག་བཞག་གི། ཤེས་པོ་ཡོད་རེད་ཡོད་མ་ར། ཨ་ལེ་སྙིང་རྗེ་མོ་འདུག་ཨོ་ད་འདི་ང་དཔེ་དགའ་སི་ཡ། ཚོན་ཁྲ་དང་ཚང་མ་དཔེ་སྙིང་རྗེ་འདུག་ ད་དུང་ང་ལ་ཏིས་སྐམ་པ་ཡོད་ན་ད་དུང་ལེན་པ་ཡོད་ཟེར་འདི་ཡ། ང་ད་དུང་གྲོད་ཁོག་ཏིས་རེད་ད། ཏིས་སའིཛ་ཆེ་མི་འདུག་འདི་སྤྱི་བཏང་གི་སི་ཊེ་ཆེ་བལ་རེད་ཤག་འདི་ཡ། སའིཛ་ད་ལྟ་འདི་ནང་ལོགས་བདག་ཡོད་མ་རེད་བ། འདི་ནང་ལོགས་འདུག་བླུགས་པ་འདུག་ཁོ་ཡང་ཏིས་འདི་མཐོང་གི་འདུག་སྙིང་རྗེ་མོ་འདུག་ད། དེ། ཨ་བི་དེ་ན། ཨ་བི་དེ་ན། ཨ་བི་20་རུ་པེ་དེ་ན། ཨ་ལེ་ཧོ་ཧོ། ཨ་ལེ་ཞྭ་མོ་འདི་ཚོན་ཁྲ་དཔེ་སྙིང་རྗེ་འདུག་ད། ད་དེ་ཧོ། ཚོན་ཁྲ་དཔེ་ཀིའུཊ་སོ། དེ་དེ་ཁམས་གཙང་མ་གཙང་མ་མཐོང་གི་འདུག་ར། ཨ་མ་ཧ་འདུག་ང་འདི་གཅིག་ཉོས་ཤག་ལ། ཨོ་འདི་ཏིས་ཨེ་འདྲ་ཕི་ཊིང་གྱོན་ཤག་ལེན་པོ་དེ་ང་ལ། ཀ་ལར་གཙང་མ་འདི་ལ་ཟེར། འདི་ག་རེ་བུ་རེད་བུ་མོ་རེད། བུ་གི་རེད། ཨ་ལེ། འདུག་འདུག་འདུག་ཡ་ཅ་ལག་ཅ་ལག་ཡག་པོ་སླེབས་འདུག་ད། ཅ་ལག་ད་དུང་སླེབས་ཡོད་ཅོ་ཅོ་ལོ་གསར་ལ། ད་དུང་སླེབས་ཡོད། ཨ་ལེ། ཚང་མ་འདིར་འདུག་ད་འདི་ཁ་སོ་རེད། རྒྱུ་ཆ་ད་དུང་ཚང་མ་ཡོད། དཔེ་ཡག་པོ་བྱས། ང་ཚོ་ནམ་རྒྱུན་གྱི་བོད་པའི་གྱོན་ཡས་འགྲོ་ཡོད། འོ་དེ་འདྲས་འགྲོ་རེད་འདུག་ད། ཨ་ལེ། འདུག་ཨ། ཨ་ལེ་འོ་འདུག་ཨ། ཨ་མ་ཀིའུཊ་ཚ་ལ་འོ། དབྱར་ཁ་ལ་འདི་ཧཱཕ་དང་མཉམ་དུ་ད། ནོ་སྙིང་རྗེ་མོ་འདུག་བསྟན་འཛིན་བེག་ཡོད། བསྟན་འཛིན་བེག་ཁ་ཅིག་ཁོ་རང་ཁ་ཅིག་ད་ག་རང་པ་རའི་སི་རེད། བསྟན་འཛིན་ཁོ་རང་གི་ཕ་ཡུལ་ལ་ག་རེ་ཡིན་པ་དེ་རེད། ཁོ་རང་གི་པ་རའི་སི་ད་ག་རང་རེད། ཨ་ལེ་ལགས་སེ། བསྟན་འཛིན་བེག་ཡོད་རེད། དེ་ཚོ་ལ་ག་ཚོད་ཞིག་དགོས་རེད། དེ་ཚོ་ལ་སྒོར་མོ་780། 780་ཨེ། ཨ་ལེ། 700་ག་ཚོད་ཞིག་གང་ཞིག་ 650་ཞིག 650། 650་ཞིག་ཨ་ལེ། སྙིང་རྗེ་མོ་འདུག Up to 10%, 10%. ད་ངས་ད་དེ་ཉི་མ་ང་ལ་སྙིང་རྗེ་རྔན་པ་སྤྲད་ས་ཡ། ད་གྲགས་པ་སི་སི་གྲགས་པ་སི་སི་ཤག་ས། ཡག་པོ་དཔེ་འདུག་ད་འདི་ག་ཚོད་ཡོད་ན་གྲགས་པ་ཡོད་ཀྱི་ན། ད་ག་ཚོད་ནི་དཔེ་བདེ་བོ་འདུག་ར། འདི་ཡ་ཡོད་ཡག་པོ་འདུག་ཡ། བདེ་བོ་དཔེ་འདུག་ལགས་སོ་ཅོ་ཅོ་ང་འདི། ཨ་ལེ་བསྟན་འཛིན་གྱི་པར་སི་ལ་བས། ཨ་མ་སྙིང་རྗེ་ལ་ཨོ། ག་བཙོང་བ་འདི་ད་ག་རང་ར། དེ་དེ་དེ་པ་ཏྲ་ཡོད་རྒྱུ་སྙིང་རྗེ་ལ་དེ། ད། ཅ་ལག་ཚང་མ་དཔེ་ཡག་པོ་འདུག་དེ་ལ། དེ་ཡ་མ་དེ་བུ་གི་དེ། པེ་ཤ་སྟབས་ཅིག་རྒྱག་ན་ག་རེ་ནི། ཚང་མ་པེ་ཤ་ཡོད་ལུགས་ཡིན་ཟེར་སྟབས་ཅིག་རྒྱག་ནི། ཀར་ཌི་ཟེར་འགྲོ་རེད་ཤག་ཨ་ལེ་ཨ་སྙིང་རྗེ་མོ་འདུག་དེ་ཀ་ལར་རྫིག་ག་ལ་དོ། ཨ་ལེ་ཕ་གི་ལ་བསྟན་འཛིན་ལ་ག་རེ་ཡིན་པ་དེ་ད་ག་རང་ར་གོང་། གོང་ཐེབས་པ་ཡོད་མ་ར། གོང་ཐེབས་པ་ཡོད་མ་རེད། ཨ་ལེ་ལགས་སོ་ལགས་སོ། ཨ་ལེ་ལགས་སོ། དེ་ག་རེ་ཀོ་རེད། ཀོ་ར་ཀོ་རང་རེད། ཁོ་ཐོག་ཅིག་ཀོ་ལི་ཊི། དཔེ་ཡག་པོ་རེད་ད། ཁོང་ཚོ་དེ་བསྟན་འཛིན་གྱི་དེ་ཡ་ད་ལྟ་ད་བཙན་བྱོལ་ནང་ད་ཡག་ཤོས་རོ་དར་དེར་ད། ས་ཆ་ཕྱི་རྒྱལ་ད་ཁ་སང་ཨ་ཅག་དབྱངས་སྒྲོན་གྱིས་སྟོན་དེ་དོ་བསྟན་འཛིན། ཨོ་དེ་ཀམ་པ་ནི་གཅིག་པ་རེད། ཨོ་དེ་དབྱངས་སྒྲོན་སྟོན་རྒྱུ་དེ་སྙིང་རྗེ་དོ། ཨོ་དེ་དེ། ཨོ་དེ་ཅོ་ཅོ་གིས་ལྡི་ལི་ཉོས་ནས་ཡར་བསྐུར་དོ་ཁེ་ན་ཌ་ལ། ཨོ་དེ་རེད། ཨ་ལེ་ལགས་སོ། ཨ་ཡ་ཅ་ལག་དཔེ་ཡག་པོ་འདུག་ཨ་ལེ་འོ་འདི་རེད། ཨ་ལེ་དེ་ཚོ་ལ་ག་ཚོད་རེད། དེ་ཚོ་350་རེད། དེ་ཁོ་རང་གི་པ་རའི་སི་རེད་ད། ཨ་ལེ་དེ་སྙིང་རྗེ་ལ་པ་ཏྲ་ཡོད་ཀྱི། བསྟན་འཛིན་ཁོ་རང་ག་ཅི་རེད་དེ། དེ་བསྟན་འཛིན་ནི་རེད། བསྟན་འཛིན་ག་ཅི་རེད། ཨ་ལེ། བསྟན་འཛིན་ཁོ་རང་ག་ཅི་རེད། ཨ་ལེ། ཨ་འདི་ཐེངས་མ་དང་པོ་མཐོང་སོང་ད་ང་དེ་སྙིང་རྗེ་ལ་དེ། སི་ཊེན་ལེ་སི་སི་ཊིལ་ལབ་ཀྱི་འདུག་ཨ་ཧ་ཧ། དེ་ཚོ་ཡོད་རེད། དེ་ཚོ་ཡོད་རེད། དེ་ཚོ་བེག་ཨ་འདི་སུ་སུ་སུ་ཡོད་རེད་ད། བེག་ག་ལ་ད་ཡོད་རེད། དེ་ཚོ་ལ་ག་ཚོད་ཞིག་ཡོད་རེད། དེ་ཚོ་550་ཟེར། 550། 650་ཟེར་འདྲ་རེད། ཨ་ལེ་ཨ་འདི། འདི་ཚོ་བོད་ནས་ག་ཅིག་རེད། འདི་ཚོ། ཨ་ལེ། ན་ས། འདི་སྙིང་རྗེ་མོ་ཞེ་ཤི། ཨ་ལེ་འདི་ལེ་ཤི་དེ། མོ་ཊ་ད་སྙིང་རྗེ་ལ། ཨ་ཡ་བ། རྔོན་པ་ད་དེ། ཆང་ང་དེ་ཚོ་ནི་ལོ་ཊས་ག་ཅིག་སིཌ་རེད། ཨ་ལེ། ལོ་ཊས་ག་ཅིག་རེད་དེ་ཚོ། ལོ་ཊས་རེད། དེ་བུ་ཏ་ཅིག་ད་ག་ཅིག་རེད། ཨ་ལེ། ཆང་ང་དེ་ཚོ། ཅ་ལག་ཀ་ལེག་ཤན་ཡག་བྲིས་འདུག་ཅོ་ཅོ་འགྲམ། ལི་མི་ཊེཌ་རེད་འདུག་ད་དེ་ཡོད་རྒྱུ་དེ་ཚང་མ་ར་ཡིན་མདོག་ཁ་པོ་རེད་ཤག་དངོས་གནས་ལེ། ང་ཁ་སང་ཉི་མ་དེ་བ་ལ་དེ་ལ་ཀོར་སེཊ་ད་ཡ་འུ་ཇུ་ཡིན་རེད་འགྲོ་ད་ནི་ཉོས་ཡིན་པ་ཁ་ཤས། མང་ཆེ་ཚང་མ་རྒྱུ་ཆ་ཡག་བྲིས་འདུག་ཡ། རྒྱུ་ཆ་ཡག་པོ་དཔེ་འདུག་ཨོ་དེ་སི་ཏོ་ཧོ་འདུག་ད་དེ་ད། ཨོ་དེ་གཉིས་པ་དེ་ད་ད་དེ་དེ་ད་ག་དེ་སི་ཏོ་ཧོ་ད་དེ་ད་ད་ཡ་སྙིང་རྗེ་མོ་དཔེ་འདུག་ཡ་ཡ་ཡ། ད་ང་ལ་འདི་གཅིག་གཅིག་ཡར་ཤོད་ཤོད་ག་ཚོད་བྱས་ན། ཨ་ཡ། དེ་དོ་པ་ལར། ད་འགྲོ་མ། ཉོ་ཚར། འགྲོ། ཨོ་ཡ་བཱའི་བཱའི། ཐུག་པ་ཞིམ་མདོག་པོ་དེ། ཡ་ད་འགྲོ་ང་ཚོ་སྦག་སྦག་མ་ཡོད། ད་སུམ་མདོ་གི་ཨིད་ལི་དང་བོང་ཏྲ་ཨ་མ་ཞིམ་མདོག་ག་ཨ་མ་ཡ། ཚོང་ཁང་ཚང་མ་སྐོར་ར་བརྒྱབ་དེ་ར་ཆུ་ཚོད་དང་པོ་ཕྱེད་ཀ་ཟིན་ས་ཞིག་ད། ཟོས་ཏེ། इधर देखो लो। बगु दे, बगु। बड़ा रखने से क्या फायदा? अले। नहीं माँ, देखो माँ, फिर भी थोड़ा कम भी है। हाँ, बराबर। देखो, ये देखो, ऐसा रखने से क्या अच्छा है, बोलो। གཅིག་དེ་ཤ་ཤ། སྟབས་ཟིག་གི་ནི་ཤ་ཤ། ད་ངའི་ཕྱུ་པ་ཚོ་ཨ་མ་ལ་ཕན་ཐོགས་ས་འགྲིག་གོ་ད། ད་280་80་སྤྲད་མ་རེད། ཨོ་ད་དེ་རིང་ཨ་མ་ང་གཉིས་སུམ་མདོ་ལ་ཨ་ནི་སྐོར་ར་རྒྱབ་སྐྱིད་པོ་ར་བྱུང་སོང་ཡ། ད་དེང་སང་ཚོང་ཁང་མང་པོ་འདུག་ཡ། ཚོང་ཁང་སྔོན་མ་ནས་ཡོད་སྐྱོ་བྱས་ད་གསར་པ་སྒོ་ཕྱེ་སྐྱོ་བྱས་བྱས་ན་གཅིག་ནི་ད་ལོ་གསར་རེ་འགྲོ་ཡོད་ར། ཨ་ནི་ཅ་ལག་གསར་པ་དཔེ་མང་པོ་བཏོན་འདུག་འོ་དེ་དེ་རིང་སུམ་མདོ་ལ་སྐོར་ར་ཅིག་རྒྱབ་དཔེ་སྐྱིད་པོ་བྱུང་སོང་ཡ། ཨ་ནི་ཨ་མ་འདི་སྔོན་ནས་རྫོགས་ཆེན་དགོན་པ་ལ་ཚོང་ཁང་གསར་པ་སྒོ་ཕྱེ་སྐྱོ་འདི་ཚོ་ཁ་སང་སྒོ་འབྱེད་མཛད་སྒོ་འགྲོ་དུས་སྐབས་སུ་ལ་ཨ་ཅང་ཅིག་མཉམ་དུ་ལ་སྐོར་ར་རྒྱབ་ཡིན་ལ་ས། མཐོང་ས་སོང་ལ། ད་སུམ་མདོ་ཡུན་རིང་པོ་མཐོང་མ་སོང་། དེ་རིང་ཨ་མ་ང་གཉིས་གཅིག་འགྲོ་ཡིན་པ། ཨ་ནི་སྐྱིད་པོ་བྱུང་། ནང་ལེ་ལེ་ལ་ཆུ་ཚོད་2་པ་ཟིན་ས་ཞིག་ཨ་ནི་ཆུ་ཚོད་1་ནི། ཆུ་ཚོད་2་པ་ཡོད་ས་ཞོག་གཉིས་དང་སྐར་མ་ག་ཚོད་འདུག་20་ཙམ་ཆགས་ས་ཞིག་ར། དེ་ནས་ཆུ་ཚོད་ཕྱེད་ཀ་ཟིན་ནས་བསྟན་བྱུང་། ཆུ་ཚོད་3་པ་ལ་སློབ་གྲྭ་གྲོལ་གོ་ར། ཁོ་མ་ལམ་སང་སླེབས་ར། དུས་ཚོད་ལམ་སང་རྫོགས་ཤག་ཏིས་ཅིག་ཉལ་ཡིན་ད་ར། སྐར་མ་15་ཅིག་ཉལ་ཡིན་ད་ལམ་སང་འོ་བསྟན་བྱུང་སླེབས་ས་ཞིག་འོ་དེ་རེད། ད་རིང་ཉིན་མོ་འདི་སྐྱིད་པོ་བྱུང་སོང་། ཨ་ནི་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།